ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ད་ཆུ་ཚོད་དྲུག་པ་རེད་འདུག་ཨ་ནི་ང་ཚོ་དེ་ལ་ད་ཨབ་དུལ་ཀ་ལམ་ཊ་རསི་ཊི་ལབ་ནས་ང་ཚོ་དེ་རྒས་གསོ་ཁང་ཅིག་ཡོད་རེད། རྒས་གསོ་ཁང་ལབ་ན་རྒས་གསོ་རེད། རྒས་གསོ་ཁང་ཅིག་ཡོད་རེད། ཨ་ནི་འོ་དེ་ལ་ནི་ང་ཚོ་ད་ལྟ་ཚོགས་པའི་སྒང་ལ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་ལ་ནི་དེ་ལ་ཁ་ལག་དགོང་དག་ཁ་ལག་བཏང་རེད། རྒས་གསོ་ཁང་འདྲ་ཅིག་ཡོད་རེད། ད་ལྟ་ང་ཚོའི་མི་རྒན་གོག་མང་པོ་དཔེ་འདུག་འདི་ཕལ་ཆེར་ཨབ་དུལ་ཀ་ལམ་གྱི་བརྒྱུད་ནས་ཅིག་བཟོས་ཀྱི་འགྲོ་ཡིན་ས་རེད། རྒས་གསོ་ཁང་དེ་ཨ་ནི་མིང་དེ་འོང་དེ་འདྲ་ཞིག་བཞག་ཨོ་ཀེ། ཨ་ནི་ད་ལྟ་ང་ཚོ་ཁ་ལག་དེ་གྲ་སྒྲིག་བྱེད་ཀྱི་རེད་བ། ཨ་ནི་ཁ་ལག་ད་རེ་བའི་ནང་བཏང་གི་རེད་བ། སྤྱིར་བཏང་གི་ད་ད་ཅིག་ད་ཡུ་ཊུབ་ནང་གཟིགས་མཁན་ཡོད་རེད་བ། རྣམ་པ་ཚོ་ད་གལ་སྲིད་ཡང་སོ་སོ་འདི་འདི་རྒས་གསོ་ཁང་དེ་ལ་འདི་རོགས་པ་བྱེད་འགྲོ་ན་འགྲོ། དེ་ལ་འདི་ཡང་རྒན་གོག་མང་པོ་དཔེ་ཡོད་རེད་བ། འདི་ད་ཕྲུ་གུ་དེ་ཚོ་ར་ཕ་མ་དེ་འདྲས་ད་ཡ་མེད་ད་གཡུག་བཞག་ཡོད་རེད། ད་ཨ་ནི་ཅིག་ཁ་ལོག་རེད། བདག་པོ་མ་རྒྱག་བཞག་ཡོད་རེད་བ། ཚང་མ་དེ་ལ་ཡོད་རེད་བ། སོ་དེ་ལ་སོ་སོ་ཡང་དུས་གཅིག་གི་ཁ་ལག་བཏང་ཐུབ་ན་ཡང་སོ་སོ་ཡང་དགེ་བ་རེད་བ་ཡ། འོན་ཏེ་ང་རང་བསམ་གྱི་འདུག་རེད་བ། འདི་གི་ད་ལྟ་ང་ཚོ་ད་ཚོགས་པའི་ཐོག་ནས་ཡིན་པ། ང་རང་ཚོ་ཨུ་ཊི་ཡོད་རེད་བ། ཨུ་ཊི་ཚོགས་པའི་ཐོག་ནས་ཡིན། འདི་ལ་ད་ལྟ་འདི་ལ་རྒས་གསོ་ལ་ནི་ཁ་ལག་ཞིག་བཏང་རེད་བ། རེད་ད་དེ་རིང་འཁྲུངས་སྐར་རེད་བ། འཁྲུངས་སྐར་འདི་དགོང་དག་ཉི་མ་དེ་རེད། འདི་ད་ལྟ་འགའ་ཞིག་མ་རེད། ཨོ་ད་དེ། རེད། ད་རྒན་གོག་ཚང་མ་ཆུ་ཚོད་དྲུག་པ་ལ་ཁ་ལག་ཟོས། ད་སྔ་པོ་ཟ། ད་གྲོད་ཁོག་ལྟོགས་ཀྱི་མེད་ན་རེད་ནི། ད་རྒན་གོག་ཚང་མ་ད་ལེ་གིན་སླེབས་སོང་ནིང་རྗེ། ད་ཨིན་དྲི་རེད། ད་ཨིན་དྲི་རུ་འགྲོ་ས་ཆ་རྒས་གསོ་ཁང་མང་པོ་དཔེ་ཡོད་རེད། ད་འགྲོ་ང་ཚོ་ཨུ་ཊི་ཏ་མིལ་རུ་ཡོད་རོ། འོང་དེ་ལ། སོ་སོ་ཡང་དེ་ཞིག་སོ་སོ་ཡང་དེ་རོགས་པ་བྱེད་ཐུབ་ན་ནི་ཅིག་རྒན་གོག་འགྲོ། ཨ་ནི་འདི་བས་ཡང་དགེ་བ་ཆེན་པོ་ཅིག་རོ། འདི་ཚོ་པོ་ར་ཨ་ནི་འདི་འདྲ་རེད། ཕྲུ་གུ་གི་འདུག་ད་བདག་པོ་མ་རྒྱག་གཡུག་བཞག་ཡིན་འདུག་ཕ་མ་བདག་པོ་མ་རྒྱག་རོ། གཡུག་བཞག་ནི་འདི་འདུག་ཡང་ཁ་ཤས་ཡང་རྒན་གོག་དེ་ཕྱུག་པོ་ལྷག་དེ་འདུག་འདི་འདྲ་ཡོད་སྲིད་རེད། དེ་ན་ད་རྒན་གོག་དེ་འདྲ་མ་འདྲ་འདུག་ད། ཁ་ལག་ད་ནོར་མལ་ཡིན་གྱི་རེད། རེད། རྒན་གོག་ད་རྒན་གོག་ཚང་མ་ལ་ཐོན་འོང་འདུག་རྒན་གོག་ཚང་མ་འདུག་ཨབ་དུལ་ཀ་ལམ་གྱི་ཊ་རསི་ཊི་ཟེར་ཤག་རྒས་གསོ་ཁང་འདུག་பேசுறீங்களா? ஊரு? இங்க வந்து எத்தனை வருஷம் ஆச்சு? நான் இங்க வந்து ஒரு 15 நாள். 15 ವರ್ಷ. கை என்ன? எங்க, எங்க, எங்க? இந்த கோத்தகிரி. நீங்க எத்தனை? இப்போ எவ்வளோ வருஷம் ஆயிடுச்சு? ཁ་ཤས་རྒན་གོག་དྲན་པ་ཡོད་ཀྱི་མ་རེད། ལོ་ག་ཚོད་སླེབས་མི་འདུག་སྙིང་རྗེ་སྙིང་རྗེ། ཨ་མ་ད་འདི་ཅི་ལས་ཏེ་ཤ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 ་འགྲོ། இப்போ ஊர்ல மக்கள் எல்லாம் சேர்ந்து འདི་ཡང་ཨོ་ཕིས་རེད་ལ་འདུག་ང་ཚོ་རྒན་གསོ་ཁང་གི་ཨོ་ཕིས་རེད་འདུག་ཀ་པེ་མང་པོ་རེད། லைட் வச்சு தெரியுதா? ஒரே நிமிஷம் கேளுங்க. இன்னைக்கு நம்ம அப்துல் கலாம் மாபெரும் உடல்நலத்துக்கு இரவு நேர உணவு யாருன்னு கேட்டீங்கன்னா, நீங்க எல்லாமே வந்துட்டு திபெத்தியன். நம்ம திபெத்தியன் எல்லாமே நம்ம கார்டன் இருக்கு இல்லையா, கார்டன் பக்கத்துல உல்லன் ஷாப் நிறைய ஷாப் வச்சிருக்காங்க. ஆல்ரெடி அவங்க திபெத்தியன் யூனியன்ல இருந்து நம்ம அப்துல் கலாம் மாபெரும் உடல்நலத்துக்கு கிட்டத்தட்ட வருஷத்துக்கு ஒரு டைம், ரெண்டு டைம் வந்து என்ன செய்வாங்கன்னா, அவங்க யூஸ் பண்ற ட்ரெஸ் இருக்கு இல்லையா, வியாபாரம் பண்ற ட்ரெஸ்ல இருந்து நம்ம மக்களுக்குன்னு ஒரு சில ட்ரெஸ் எல்லாமே ஒதுக்கி நம்ம அப்துல் கலாம் ட்ரஸ்டுக்கு நிறைய டைம் பிளாங்கெட்ஸ், தொப்பி, ஜெர்கின்ஸ், ஸ்வெட்டர்ஸ், அந்த மாதிரி எல்லாமே நமக்கு கொடுத்துருக்காங்க. சரிங்களா? அதே மாதிரி கொடுத்தது இல்லாம நமக்கு நிறைய உதவிகள் ஃபுட்ல இருந்து நிறைய ஸ்பான்சர் ரெகுலரா பண்ணிட்டு இருக்காங்க. இன்னைக்கு நம்ம தலாய் லாமா 89வது சரணம், அதாவது தலாய் லாமா யாருன்னு கேட்டீங்கன்னா, இவங்க திபெத்தியனோட குருன்னு சொல்லுவாங்க. அவங்க குருவோட 89வது பிறந்தநாளை முன்னிட்டு நம்ம அப்துல் கலாம் மாணவர்களுக்கு உணவு கொடுக்குறாங்க. பிரேயர் பண்ணும்போது தலாய் லாமா ஐயாவுக்காக பிரேயர் பண்ணிக்கோங்க. இப்போ உணவு கொடுத்த இவங்க ஃபேமிலிக்காக வேண்டிய ஒரு நன்றிகளையும் ஒரு பிறந்தநாள் வாழ்த்துக்களையும் தெரிவிச்சுக்கிறேன். ཁ་ལག་ཚར་སོང་། ཁ་ལག་བཏང་ཚར་ནས་ད་ཁ་ལག་དཔེ་ཡག་པོ་བཟོས་ཤག་ད། འདི་སམ་བར། སམ་བར་དཔེ་ཡག་པོ་བཟོས་ཤག་ནི་ཨ་ལུ་ཏར་ཀ་རི་དང་། འདི་ར་སམ། འདི་བེན་ཌི། འདི་ག་རེ་རེད། སབ་ཇི་མིག་སི་རེད་ད། འདི་སབ་ཇི་མིག་སི་རེད་ད། ཉམ་པ་མངར་མོ་ད། ཁ་ལག་དཔེ་ཡག་པོ་རེད་ཤག་དེ་རིང་ཤ་མེད་རོ། དེ་རིང་སྐུའི་འཁྲུངས་སྐར་རོ། དེ་རིང་ཤ་མེད་བཏང་རེད་ཚང་མ། ཨོ། ཨ་ནི་ཁོ་རང་འདི་རེད། ཨོ། འདི་ཊོས་ཀྱི་ད་འདི་རེད་ད། ལྟ་རྟོག་བྱེད་མཁན། I be turning up. Got no ID, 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 but she cute as fuck. So I told her she could kick it, but I said she couldn't touch.